ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཀརྨ་ལྷུན་གྲུབ། ད་ད་རེས་བརྙན་ཐུང་ག་རེ་སྐོར་ལ་བཟོ་དགོས་བསམ་སོང་ན། ཨ་ནི་ད་ད་ལྟ་གོང་ས་མཆོག་ཨ་ནི་མར་ས་གནས་སྦེལ་ཀོབ་པའི་བཀྲ་ཤིས་ལྷུན་པོ་དགོན་པ་ལ་ཡ་ཆིབས་བསྒྱུར་གནང་ནས་ད་ལྟ་མི་མང་ལ་ཡ་ཨ་ནི་མཇལ་ཁ་དང་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ད་ང་རང་ཚོ་བོད་མི་ཡོད་དོ་ཅོག་ད་གང་ལྟར་མ་གི་ས་གནས་སྦེལ་ཀོབ་པའི་ས་གནས་ད་གཞིས་ཆགས་ཆེ་ཤོས་ཅིག་ཆགས་ཡོང་དུས། ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་བྱང་ཆུབ་སེམས་དཔའ་ཅིག་ཡིན་དུས་ཨ་ནི་ཁོ་རང་གི་དགོངས་པ་དེ་ག་དུས་ཡིན་ནའི་གཅིག་གི་ད་ང་རང་ཚོ་མི་མང་པོ་ཅིག་གཞིས་ཆགས་ད་དེ་ལ་ཆགས་བསྡད་ཡོད་རེད། དེ་ནང་ལ་ཡ་ཨ་ནི་དགུང་ལོ་བགྲེས་པོ་མང་པོ་ཅིག་ཡོད་པ་དང་། དེ་ནས་ཡ་ཁོ་རང་གོང་ས་མཆོག་ལ་ཡ་མཇལ་ཁ་མ་རག་མཁན་མང་པོ་ཡོད་པ་དང་། དེ་འདྲའི་གི་ཨ་ནི་ཁོ་རང་གི་དགོངས་པ་རྒྱ་ཆེན་པོ་བཞེས་ནས་ཨ་ནི་གང་ལྟར་ཅིག་སྦེལ་ཀོབ་ལ་མར་ཕེབས་ཡ་དང་། སྦེལ་ཀོབ་པའི་མི་མང་ཚོ་ལ་ཡ་མཇལ་ཁ་གནང་ཡ་དང་། དེ་ནང་བཞིན་པའི་ཨ་ནི་དགུང་ལོ་བགྲེས་པ་ཚོ་ལ་མཇལ་ཁ་ཐོབ་པའི་ད་དེ་འདྲའི་སྐོར་ལ་དེ་འདྲའི་གི་དགོངས་པ་བཞེས་ནས་ཨ་ནི་ད་རེས་མར་སྦེལ་ཀོབ་པའི་མར་ཕེབས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བོད་པ་མང་པོ་ཅིག་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། དགའ་མོས་བྱུང་བ་དང་། ཨ་ནི་ཁོ་རང་ཚོ་ལ་ཡ་ཅིག་ད་ད་རེས་དེ་འདྲའི་མཇལ་ཁ་སྐལ་བ་བཟང་པོ་དེ་འདྲ་ཐོབ་ཟེར་དེ་དཀའ་ལས་ཁག་པོ་ཡིན་དུས། དེ་འདྲའི་གི་ཐོབ་པའི་སྐལ་བ་བཟང་པོ་གོ་སྐབས་དེ་འདྲ་རག་པ་དེ་དཔེ་མི་སྲིད་པའི་དགའ་ཚོར། ད་ད་ལྟ་བརྙན་ཐུང་མང་པོ་ནས་མཇལ་འདུག་རེད་བ། གསར་འགྱུར་མང་པོ་ནས་མཇལ་འདུག་འདི་སྐོར་ལ་སྐད་ཆ་ཚིག་གཅིག་གཉིས་བཤད་ན་བསམ་ཟེར་བ་ད་རེས། ཨ་ནི་ད་སྤྱིར་བཏང་ད་གོང་ས་མཆོག་ད་ང་རང་ཚོ་བོད་པའི་གི་བླ་ན་མེད་པའི་དབུ་ཁྲིད། ཨ་ནི་བཀའ་དྲིན་ཧ་ལས་པའི་ང་ཚོ་བཀའ་དྲིན་བསྐྱངས་ཡོད་བ། ང་ཚོ་དཔེ་མི་སྲིད་པའི་བོད་པ་ཡོད་དོ་ཅོག་ལ་ཡང་ག་ཚོད་ཀྱི་ཨ་ནི་ང་ཚོ་ལ་ད་ཕན་ག་ཚོད་ཐོགས་ཡོད་བ་དེ་ང་ཚོ་ད་ཞུ་མི་དགོས་པ་རེད་རེད་བ། དེ་ཡིན་ཙང་མ་ནས་ད་ད་ལྟ་དེ་ད་གཞིས་ཆགས་ཁག་ཏུ་བ་ལ་ཡ་ད་ད་ལྟ་དགུང་ལོ་བགྲེས་པ་རྒས་གསོ་ཁང་རེད་བ། དེ་འདྲས་ཧ་ལས་པ་མང་པོ་ཡོད་རེད་བ། ས་གནས་མོན་གྷོ་སྦེལ་ཀོབ་པའི་ད་ཅིག་ཀོ་ལི་གྷལ་དང་ཧུན་སུར་དང་ད་གཞིས་ཆགས་ས་གནས་ཚང་མ་ལ་དེ་འདྲས་རྒས་གསོ་ཁང་ཡོད་རེད། རྒས་གསོ་ཁང་ཚང་མ་ལ་ང་རང་ཚོ་སྐྱབས་བཅོལ་བ་ཡིན་ན་ཡང་གང་ལྟར་ཅིག་གི་རང་བཙན་ཡོད་མཁན་ལས་ལྷག་པ་ནི་ང་རང་ཚོ་སྐྱབས་བཅོལ་བ་ཅིག་རྒས་གསོ་ཁང་བཞུགས་ས་དེ་ཚོ་ཧ་ལས་པའི་གི་གཙང་མ་ཡག་པོ། ཁ་ལག་ཡག་པོ། ཞལ་ལག་ཡག་པོ། མི་བསྡད་ས་ཡག་པོ། མཐུན་རྐྱེན་ཆ་རྐྱེན་དེ་འདྲའི་ཡག་པོ་ཅིག་ང་ཚོ་ད་ད་ལྟ་སྐྱབས་བཅོལ་བ་ཡིན་ན་དེ་འདྲའི་ཐོབ་ཡས་དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཉག་གཅིག་ལ་ཡིན་པ་དེ་ཞུ་མི་དགོས་པ་རེད་ད། དེ་གསལ་པོ་རེད། ང་ཚོ་མཇལ་ཡས་ཡོད་པ་དེ་རེད་བ། ད་ད་ལྟ་གཞིས་ཆགས་ཁག་ཏུ་མང་པོ་ཅིག་ཕ་གིར་རྒས་གསོ་ཁང་དེ་ཚོ་ཕ་གིར་ཕེབས། བླ་མ་མཇལ་གོ་སྐབས་དེ་འདྲའི་བཟང་པོ་ཅིག་རག་ཨ་ནི་དགུང་ལོ་བགྲེས་པོ་མང་པོ་འདུག་འདི་ན་རྒས་གསོ་ཁང་ནང་ལ་མང་པོ་ཅིག་སྙིང་རྗེ། ཁ་ཤས་ན་མཁན་ཡོད་རེད། ན་བསྡད་མཁན་ཡོད་རེད། ཁ་ཤས་ལོ་ཆེན་པོ་ཡོད་དུས་འགྲོ་མ་ཐུབ་མཁན་ཡོད་རེད། འདྲ་མི་འདྲ་ཡོད་རེད། དེ་ལས་གང་ལྟར་འདི་ཚོ་ཚང་མ་ལ་ཡ་མཇལ་ཁ་དེ་འདྲའི་ཅིག་སྐལ་བ་བཟང་པོ་དེ་འདྲའི་ཐོབ་པ་བྱུང་ཡོད་རེད་རེད་བ། ད་འདི་ག་ལ་གཅིག་བྱས། ད་ལོ་ཨ་ནི་རྒྱལ་བ་རིན་པོ་ཆེ་མར་ས་གནས་མར་ལྷོ་ཕྱོགས་ཤིག་ལ་ཕེབས་ནས་འདི་གི་ད་ཅིག་གི་བླ་མ་ཁོ་རང་གི་འོད་ཟེར་དང་བྱིན་རླབས་དང་ནུས་པ་དེ་ཚོ་གི་ཨ་ནི་བག་ཆགས་དེ་ཚོ་གི་ད་ལོ་ཡིན་ན་ཡང་ཅིག་གི་ད་དགུན་ཚོང་རྒྱག་མཁན་ཚང་མ་ལ་ཡང་ཚོང་ཡག་པོ་ཅིག་ཡོང་ཡོད་གི་དེ་འདྲའི་ཅིག་རྟགས་མཚན་འདྲ་ཞིག་མཐོང་གི་འདུག་རེད་བ། གང་ཡིན་ཟེར་ན་ད་ད་ལོ་མི་མང་ཚང་མ་ལོ་སོ་ར་བཙོང་མཁན་ད་ལྟ་སྤྱི་ཟླ་དང་པོའི་ཏ་རིག་ད་18་19་དུ་བ་སླེབས་ན་བས་ཡི་ད་ལྟ་ཡིན་ན་ཡང་སུ་གཅིག་གིས་ཨ་ནི་ཚོང་མི་འདུག་ཟེར་མཁན་དེ་འདྲ་སུ་གཅིག་དྲ་རྒྱ་མཐོང་མ་སོང་། བརྙན་ཐུང་ནང་མཐོང་མ་སོང་། དེ་ལ་དོན་བླ་མའི་ཡོན་ཏན་བླ་མའི་གི་བྱིན་རླབས་དང་དེ་ནི་ཅིག་ཡོད་རེད་བ། ད་འོད་ཟེར་དེ་ཚོ་གི་དེ་ནི་བྱིན་རླབས་ཐོབ་པའི་དེ་གི་ཨ་ནི་ད་ལོ་ཚོང་ཡིན་ནི་ཚང་མར་ཚོང་ཡག་པོ་བྱུང་ཤག་དེ་བྱུང་ཤག་རེད་བ། དེ་ང་དཔེ་དགའ་བོ་བྱུང་སོང་། ཨ་ནི་མི་མང་ཚོ་ལ་ཡ་འཚོ་བ་སྐྱེལ་གི་ད་ཅིག་ཡོད་ན་མེད་ན་དེ་དགུན་ཚོང་དེ་ཆགས་བསྡད་ཡོད་རེད། དགུན་ཚོང་དེ་ཡག་པོ་བྱུང་ན་མི་མང་ཚང་མ་ལ་ད་ཡག་པོ་བྱུང་གི་རེད་བ། ཡག་པོ་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ནི་ད་ཚང་མ་ད་100%ཚང་མ་ཡག་པོ་ཡོང་གི་རེད་ཟེར་ད་བཤད་ཐུབ་མ་རེད། དེ་ནི་ད་ད་ལྟར་80%་90ཡག་པོ་བྱུང་ཡོད་ས་རེད་རེད་བ། ད་20%་15ད་ཡང་ཅིག་ཡང་ཁོ་རང་ལས་དང་བག་ཆགས་དང་ཅིག་གི་དེ་གི་ཐོག་ནས་ཡང་ཚོང་མ་འགྲུབ་པ་དེ་འདྲ་ཡོང་གི་རེད་བ། དེ་ཡིན་དུས་ཙམ་མང་ཆེ་ཡག་པོ་ཡོང་ན་ཡག་པོ་རེད་བ། ཡག་རྟགས་རེད་བ། དེ་ང་ཚོ་ཤེས་དགོས་རེད་བ། ཨ་ནི་དེ་འདྲ་རེད་བ་རེད། ཨ་ནི་དེ་ནང་བཞིན་རྒས་གསོ་ཁང་ཡིན་ན་བས་རྒས་གསོ་ཁང་པཱ་ལགས་ཨ་མ་ལགས་ཚོ་ཚང་མ་ལོ་ཡ་ཅིག་དངོས་གནས་ཁོ་རང་ད་རེས་བླ་མ་མཇལ་བའི་སྐབས་དུ་ཙམ་པ་ནི་བླ་མ་མཇལ་དུས་ཙམ་པ་ནི་བླ་མ་མ་ཅིག་གི་ད་སོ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 ་ཅིག་མཇལ་ཚར་ནས་མར་ཡོང་དུས་ཚོར་བ་ཨ་ནི་མ་ཚོར་བ་རྣོ་པོ་སྟོན་གི་དེ་འདྲ་མང་པོ་དེ་འདྲ་མཇལ་སོང་རེད་བ། ཡིན་ནའི་ད་ངས་ཀྱི་འདི་ན་ཁ་ཤས་ཅིག་ངས་ཅིག་བསམ་ཚུལ་ཅིག་ཞུ་ན་བསམ་ཟེར་བ། ད་བླ་མ་མཇལ་དེ་དཔེ་མི་སྲིད་པའི་རྩ་ཆེན་པོ་རེད་རེད་བ། བླ་མ་དེ་འདྲའི་འདྲ་བོ་མཇལ་ཐུབ་ཟེར་དཀའ་ལས་ཁག་པོ་རེད། ད་གཙོ་བོ་དེ་གལ་ཆེ་ཤོས་དེ་བླ་མ་མཇལ་བའི་ལྷག་དེ་བླ་མས་གསུངས་བཞག་པ་གི་ག་རེ་ཡོན་ཏན་དེ་ཚོ་སོ་སོ་གི་ཉམས་ལེན་བྱེད་ཀྱི་འདུག་མི་འདུག་དེ་ལྟ་ཡ་གལ་ཆེ་གི་རེད། ཉམས་ལེན་ཅིག་བྱེད་ཀྱི་མི་འདུག་ན་ཁྱོད་རང་བླ་མ་སྟོང་མང་སྟོང་མཇལ་སོང་ན་ཁྱོད་ད་ནུས་པ་གལ་ཆེ་ལ་ཐོབ་ཡ་ཡོད་མ་རེད་ད། རེད་བ། ད་དེ་ཁ་ཙམ་རེད་ར། རེད་བ། ད་དེ་ཅིག་ང་ཚོ་ད་ཅིག་གི་འཚོ་བ་ཟེར་གྱི་ཡོད་རེད་བ། ཅིག་སོ་སོའི་གི་ད་སྡིག་པ་ཅན་ཅན་བྱེད་དེ་ན་བླ་མ་མཇལ་དུས་ཨ་ད་རེས་ང་སེམས་འདི་བླ་མའི་ཁོ་རང་གི་བྱིན་རླབས་ནུས་པ་འདི་ལ་བརྟེན་ནས་ད་རེས་འཚོ་བ་དེ་སྐྱིད་པོ་སྣང་ཅིག་ཤར་གྱི་ཡོད་རེད་མ་གཏོགས་ཅིག་གི་གཞན་སོ་སོའི་གི་སྡིག་པའི་རྒྱུ་དེ་སྡིག་པ་རང་འཇགས་བསྡད་ཡོད་རེད། སྡིག་པ་བཅད་ཐུབ་ཡོད་མ་རེད། དེ་སོ་སོ་ངེས་པར་དྲན་དགོས་རེད། ད་སྡིག་པ་མེད་པའི་ཐབས་ཤེས་ཤིག་བྱེད་ནས་ཡ། ཅིག་སོ་སོ་བླ་མ་མཇལ་དུས་བླ་མ་མཇལ་དུས་འཚེར་མི་དགོས་པ་བྱེད། བླ་མ་མཇལ་དུས་དོགས་པ་ཟ་མི་དགོས་པ་བྱེད། དེ་འདྲས་ཅིག་སོ་སོ་བཟོ་དགོས་རེད་མ་གཏོགས་བླ་མ་མཇལ་ཁ་འགྲོ་ཡས་ཀྱི་འགྲོ་ཁ་བྱེད་རེད་མ་གཏོགས་བླ་མ་ལ་དོགས་པ་ཟ། བླ་མ་མཇལ་ཁ་ཞུ་ལ་འཚེར། ག་ཚོད་སོ་སོའི་ནང་ལོགས་ཀྱི་སྡིག་སྒྲིབ་དེ་གི་དེ་ནི་རྦད་དེ་ཁོ་ར་ བཟོ་ལྟ་དེ་ཐོན་ཡོང་གི་རེད། ཁོ་རང་བཞིན་གྱིས་སོ་སོ་གིས། དེ་བྱེད་དུས་ཙང་ཁ་ཤས་བླ་མ་མཇལ་ཕོད་ཀྱི་ཡོད་མ་རེད། ཁ་ཤས་བླ་མ་མཇལ་ག་འགྲོ་གི་ཡོད་མ་རེད། ག་རེ་ཟེར་ན་སྡིག་པ་ནུས་པ་དེ་ཤུགས་ཆེན་པོ་ཡོད་དུས་ཁོ་དེ་གས་ད་གལ་གོ་ཆེ་འགྲོ་ཡ་ལ་ཚེར་འདྲ་མི་འདྲ་བྱས་ཏེ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་པ་ནས་བླ་མ་མཇལ་བའི་སྐབས་དུ་བླ་མ་སོ་སོ་གི་མཇལ་གི་སོ་སོ་གི་ཅིག་གི་དུས་དང་རྣམ་པ་ཀུན་ཏུ་རྒྱུན་ལྡན་སོ་སོ་ག་འདྲའི་བྱ་བ་ག་འདྲ་ཞིག་འགྲོ་གི་ཡོད། ག་འདྲ་བྱེད་ཀྱི་ཡོད་མེད་དེ་སོ་སོ་ཧ་གོ་གི་རེད་བ། དེ་ཡིན་ཙང་པ་ནས་ནི། བླ་མ་གཅིག་གསུང་བཤད་རྒྱུ་དེ་ཚོ་ལ་སོ་སོ་གི་ཉམས་ལེན་ཡག་ཐག་ཆོད་བྱེད་ཀྱི་ཡོད་ན་རེད་བ། ཨ་ནི་བླ་མ་མཇལ་ན་མ་མཇལ་ན་ཁྱད་པར་ཡོད་མ་རེད་རེད་བ། བླ་མ་ལ་མ་མཇལ་ན་ཞེ་དྲག་ཧ་ལས་ཡོད་མ་རེད་རེད་བ། ག་རེ་ཟེར་ན་སོ་སོའི་རྒྱུན་ལྡན་བླ་མའི་གི་གསུང་བཤད་རྒྱུ་དེ་སོ་སོ་ཉམས་ལེན་འགྲོ་གི་ཡོད་ན། ད་སོ་སོ་གི་ཉམས་ལེན་ཡག་པོ་འགྲུབ། དེ་ནང་བཞིན་པའི་དེ་ནི་བླ་མའི་གི་ཁོ་རང་གི་ཅིག་ཞལ་གཅིག་ཅིག་གསུང་ཐོབ། དེ་ལ་རྗེས་སུ་ཡི་རང་བསྔགས་བརྗོད་བྱས་ན་སོ་སོ་ལ་ཆེན་པོ་བསགས་ཀྱི་རེད་བ། ཡག་པོ་རེད་བ། ཨོཾ་མ་ཎི་པདྨེ། ད་ད་རེས་ངས་འདུག་སེ་བལྟས་རོགས། བླ་མའི་རྗེས་ནས་མར་ཕེབས་དུས་ཙམ་པ་ནས་ད་ལྟ་Voice of America, Voice of Tibet དེ་ནང་མང་ཆེ་གི་དེ་འདྲའི་ཁོང་ཚོ་མར་མཇལ་ཚར་ནས་ཞུས་ཏེ་ཚོར་སྣང་སྐོར་ལ་ཡི་སྐད་ཆ་དྲིས་མཁན་དེ་འདྲའི་གནང་གི་འདུག་ཨ་ནི་ལོ་རྒན་པ་ཚང་མ་ལོག་གི་ད་ཁ་ཤས་དངོས་གནས་ཀྱི་སེམས་པ་གཏིང་ནས་ཡ་ཅིག་ད་དངོས་གནས་སོ་སོ་ད་ཅིག་དངོས་གནས་ད་རེས་མཇལ་བ་དེ་ང་རང་སེམས་ལ་དགའ་ཚོར་ཚོར་སྣང་ཅིག་འདུག་ཨ་ནི་ཅིག་གི་སེམས་པ་ལ་ཡ་ཅིག་གི་དགའ་ཚོར་བྱས་ནས་ནི་སེམས་ཀྱི་སྐྱོ་སྣང་དེ་འདྲའི་ལྡན་མཁན་དེ་འདྲ་བྱུང་སོང་། དེ་ཚོ་དངོས་གནས་སེམས་ནི་གཏིང་ནས་ཡ་ཅིག་སོ་སོ་ཚོར་བ་སླེབས་པའི་ཐོག་ནས་ཡིན་གྱི་རེད་རེད་བ། ཡག་པོ་རེད་བསམ་པ་དེ་ལ་རྗེས་སུ་ཡི་རང་ཞུ་ཡ་ཡིན། ད་གཙོ་བོ་གལ་ཆེ་ཤོས་དེ་ད་རེས་དེ་ལ་དགུང་ལོ་བགྲེས་པོ་མང་པོ་ཞིག་ཕེབས་ཤག་དགུང་ལོ་བགྲེས་པོ་དེ་ཚོ་ཕེབས་དུས་ཙམ་པ་ནས་ཡར་ལག་པ་སྟོང་པ་ཕྱིན་མར་ལག་པ་སྟོང་པ་ཡོང་ན་ཆོག་ས་ཡོད་མ་རེད་རེད་བ། ད་ལོ་80 དང་90 ནང་ལ་ཡོད་མཁན་དེ་ངས་དྲང་པོ་བཤད། ཞག་པོ་གཅིག་གཉིས་ཀྱི་འགྲུལ་པ་རེད་ད། ད་ཞེ་དྲག་བསྡད་ཡོད་མ་རེད་ད། ག་དུས་འགྲོ་གི་སུ་གཅིག་བཤད་སྟོང་པ་ཐོབ་འགྲོ་ཡོད་རེད་ད། དེ་ད་དུང་བརྒྱ་ཆ་མང་ང་ཡོད་རེད་ད། 80 90 ནང་ཡོད་མཁན་དེ་རེད་བ། འདི་ཚོའི་དམ་པ་ནས་ད་སྔོན་མ་ངས་ལོ་རྒྱུས་ཞུ་རན་བསམ་ཟེར་བ་འདི་སྔོན་མ་བླ་མ་ཅིག་གསུངས་འདུག་ཆོས་ཀྱི་ནང་ལ་རེད་བ། ཨ་ནི་ཅིག་གི་ད་བླ་མ་རྩ་ཆེན་པོ་ཅིག་སྐོར་བ་ཅིག་ལ་ཕེབས་འདུག་བ། བླ་མ་རྩ་ཆེན་པོ་ཅིག་ཕེབས་དུས་ཙམ་པ་ནས་ད་འདི་དགོན་པ་འདི་ནང་ལ་ཡ་སྔོན་མ་གི་ད་གྲྭ་པ། གྲྭ་པ་དེ་ལ་ད་དགོན་པ་ནང་དེ་ནི་ལས་ཀ་བྱེད་རྗེས་ལ་གྲྭ་པ་ལོག་སྤུ་གུ་ར་ཚ་མི་ཚང་སེམས་དེ་འདྲ་ཕྱིན་ས་རེད། འདི་དུས་ཙམ་པ་བླ་མ་ཁོ་རང་ལ་གྲྭ་པ་ཡིན་པའི་སྐབས་དུ་བླ་མའི་གི་ཅིག་ནང་ལོགས་ཡ་གོན་ཡས་ཀྱི་ན་བཟའ་ཡག་པོ་ཅིག་ཡོད་ས་རེད། ད་ཅིག་གོང་ཆེན་པོ་འདྲ་ཅིག་དེ་ཡས་ནས་ད་ཁོ་རང་དགུང་ལོ་བགྲེས་པོ་ཆགས། ཁོ་རང་ན་ད་དེ་འདྲ་བྱས་ད་ཤི་རན་སྐབས་དུ་ལ་དེ་ནི་བླ་མ་དེ་མཇལ་ཁ་ཐོབ་དེ་བླ་མ་མཇལ་ཁ་སྤྲོད་དུས་དེ་བུ་དེ་གི་སྙིང་རྗེ་ད་ཁོ་རང་བུ་དེ་ལ་ཁོ་ཕན་ཐོགས་མ་རེད་བ། དེ་གྲྭ་པའི་གི་ཅ་ལག་དེ་ཚོ། དེ་བུ་དེ་གི་པཱ་ལགས་ལ་ད་ཁོ་རང་པ་ཕ་རེད་དེ་རེད་བ། དེ་སྔོན་མ་གྲྭ་པ་གྲྭ་ཟུར་དེ། དེ་པ་ཕ་དེ་གི་ད་རྒྱུ་དེ་འདྲ་ཅིག་ཡོད་ས་རེད། ད་ཅིག་བླ་མ་གོན་ཡས་ཅིག་གི་ད་གཟན་ཡག་པོ་ཅིག་ག་རེ་ད་ཅིག་དེ་ཡ་ངའི་བླ་མ་ལ་ཡ་ཕུལ་བཞག་གོ་ལ་དེ་ཁོ་ད་ལྟ་དེ་ཕུལ་མ་དགོས་ས། ཁོ་དེ་ག་གི་སེར་སྣ་ཆེན་པོ་ཅིག་མི་ཅིག་ཡོད་ས་ལེ། དེ་སེར་སྣ་ཡོད་དུས་ཙམ་པ་ཁོ་དེ་ཕུལ་མ་པ་ནས་ཡ་ཅིག་ཕུལ་མ་ཕུལ་དུས་ཙམ་ནས་རྗེས་ལ་ཁོ་རང་ཤི་འདུག་བ། ཤི་ཚར་དུས་ཙམ་བླ་མར་དེ་འདྲས་ཅིག་ཕུལ་ཡས་ཀྱི་སོ་སོ་གི་ད་ག་རེ་བ་རེད། ད་སེར་སྣ་ཅན་གྱི་དེ་ནས་ཡ་ཕུལ་མ་ཕོད་པ་དེ་འདྲས་བྱུང་དུས་འདིའི་སྐྱེ་བ་དེ་དམྱལ་བ་སྐྱེ་བ་ལེན། ཡི་དྭགས་སྐྱེ་བ་ལེན་སོང་། ཡི་དྭགས་སྐྱེ་བ་ལེན། དེ་འདྲས་བྱས་དེ་འདྲས་ཀྱི་ད་ཅིག་ག་རེ་བ་རེད། སོ་སོ་ཁོ་རང་སྤྱིར་བཏང་རྒྱུན་ལྡན་ཁོ་རང་བླ་མ་དགེ་ཆོས་ཆོས་བྱེད་མཁན་ཅིག་ཡིན་ས་རེད། དེ་ལས་ཡིན་ན་ཡང་མི་ཟེར་མཁན་དེ་སེར་སྣ་ཟེར་ཡས་དེ་ཆེན་པོ་ཡོད་ན་དེ་འདྲས་ཀྱི་ད་ལས་ངན་པ་ནང་འགྲོ་ཡ་དེ་འདྲ་ཡོང་གི་ཡོད་ས་རེད་བ། ད་དེ་ངས་ད་ག་མདོར་བསྡུས་ཙམ་ཞུ་དགོས་བྱུང་དགོས་རྒྱུ་མཚན་ག་རེ་ཟེར་ན། འོ་དེ་ངས་ག་རེ་ཞུ་དགོས་ཟེར་ན། ལོ་རྒན་པ་ཚོ་ད་ལྟ་དགུང་ལོ་80 90 ཕེབས་མཁན་དེ་ཚོ་ད་ཤི་ཡས་ལ་ཉི་མ་ཁ་ཤས་མ་གཏོགས་ཡོད་མ་རེད། ག་ཚོད་དེ་སུ་གཅིག་བཤད་ཐུབ་མ་རེད། དེ་ལས་ད་སོ་སོ་ལ་གཅིག་གིས་ད་ག་རེ་ཟེར་དགོས་རེད། ཆགས་ཡས་ཀྱི་རྒྱུ་དེ་འདྲས་ཅིག་ཡོད་ན། དེ་འདྲས་ཞིག་ད་རེས་ཕུལ་བའི་གོ་སྐབས་བཟང་པོ་ཅིག་རེད་བསམ་གྱི་འདུག་ངས་རེད་བ། ད་དེ་ཕུལ་དང་མ་ཐུབ་སོ་སོའི་སྟོབས་དང་ནུས་པ་རེད་བ། སོ་སོ་གི་ད་བྱང་ཆུབ་སེམས་ཀྱི་སྙིང་རྗེ་དང་སོ་སོ་གི་སྤྲད་ཡས་ཀྱི་ནུས་པ་སྟོབས་དགོས་རེད་བ། ང་ཚོའི་དྲག་ཆས་རྒྱུ་དཔལ་འབྱོར་ཡིན་ན་པའི་མི་ལ་སྦྱིན་པ་བཏང་ཡ་ལ་བློ་ཁོག་དགོས་འདུག་བ། བློ་ཁོག་ཟེར་ན་ད་སོ་སོའི་སྙིང་རྗེ་ཆེན་པོའི་བློ་ཁོག་དེ་དགོས་འདུག་བ། དེ་མེད་ན་སྟེར་ཕོད་མི་འདུག་བ། མི་སུ་ཡིན་ནའི་སྟེར་ཕོད་མི་འདུག་བ། ད་ནི་གཅིག་གིས་བླ་མ་མཇལ་ནས་སྐྱབས་སུ་མཆི། ད་ད་རིང་ང་བླ་མ་ཡག་པོ་དཔེ་མཇལ་སོང་། དཔེ་སེམས་སྐྱིད་པོ་བྱུང་སོང་། ད་ང་ཤི་ན་འགྱོད་པ་མེད་ལབ་ཡ་དེ་སྐད་ཆ་དེ་ཁ་ཙམ་རེད་བ། ཁ་ཙམ་ཤི་ན་འགྱོད་པ་མེད་ལབ་ཡ་དེ་ཁ་ཙམ་རེད། ག་ཙམ་ད་སོ་སོ་བློ་ལ་སླེབས་ཚར། ཤི་དུས་སླེབས་ཚར། ད་འགྱོད་པ་ཡོད་ན་རེད་མེད་ན་རེད། འགྲོ་ཡ་རེད། འགྲོ་རན་སླེབས་ཚར་རེད་བ། ད་འདི་ཙམ་པོ་ནི་ད་བླ་མ་མཇལ་ནས་སོ་སོ་ལ་གཅིག་གིས་ཞེ་པོ་ཅིག་ཐར་པ་ཐོབ་པ་འདྲ་བོ་ཅིག་དེ་འདྲའི་སྐད་ཆ་དེ་ཏག་ཏག་དེ་ཡོད་མ་རེད་བསམ་གྱི་འདུག་དེ་སོ་སོའི་རྒྱུན་ལྡན་ད་སོ་སོ་དངོས་གནས་ཀྱི་བླ་མ་དཀོན་མཆོག་བྱས་ནས་ལས་ཀ་དེ་ལྷག་བསམ་རྣམ་དག་དང་བཅས་པའི་ད་སེམས་ཅན་ད་ལྟ་བར་དུ་མི་ཚེ་ཧྲིལ་བོ་སོ་སོ་གི་སེམས་ཅན་གྱི་བྱ་བ་བཟང་པོ་དེ་འདྲ་སྒྲུབ་དེ་འདྲ་བྱས་ན་ད་དངོས་གནས་སྐད་ཆ་འདི་བཤད་ན་ད་ཏག་ཏག་བསྡད་དགོས་འདུག་ཟེར་ནས་སྐད་ཆ་དེ་ད་ངས་ཁྱོད་ཚོ་ལ་སྐྱོན་བརྗོད་བྱེད་ཀྱི་མེད། ད་དེ་ཚོ་དངོས་གནས་དངོས་ཡོད་སྐད་ཆ་དེ་ཚོ་རེད་བ། ག་རེ་ཟེར་ན་སོ་སོའི་རྒྱུན་ལྡན་ལས་ཀ་ཡག་བྱ་བ་ཡག་པོ་ཅིག་བྱེད་མེད་ན། ཨ་ནི་བླ་མ་མཇལ་ནས་ད་ང་འགྲིག་སོང་བདེ་བ་གང་ཟེར་ན་འདི་ཏག་ཏག་བསྡད་ཀྱི་མི་འདུག་བ། བསྡད་ཀྱི་ཡོད་མ་རེད་བ། ག་རེ་ཟེར་ན་སོ་སོའི་གི་ག་ཅིག་ད་ལྟ་ང་ཚོའི་གི་མི་ཚེ་གང་ཟག་གི་ད་ཅིག་ག་རེ་ཟེར་དགོས་རེད། ལས་དགེ་སྡིག་འདི་ད་ལྟ་བསྡད་ཡོད་རེད། ག་རེ་མོ་ག་རེ་ལབ་ན་རྒྱབ་ལ་འཁྱེར་བསྡད་ཡོད་རེད། གཤིན་རྗེ་གཅོད་གཅོད་ཀྱིས་ཁྲིད་བཞག་ཡོད་རེད་རེད་བ། དེ་ཙམ་མ་ནས་ད་དེ་ཚོ་ཚང་མ་ལོ་ངེད་ཀྱི་ད་ལྟ་ད་ཤི་ན་འགྱོད་པ་མེད་ལབ་མཁན་དེ་ཚོ་ཚང་མ་ལ་དངོས་གནས་མི་ཚེ་གང་ཟག་ལ་མི་ཚེ་བཟང་པོ་ཅིག་དང་མི་ཚེ་ཡག་པོ་ཞིག་འགྲུབ་ཡོད་པ་ཤོག་འདི་ཏག་ཏག་མཐུན་གྱི་ཡོད་རེད། དེ་མི་ཚེ་དེ་བཟང་པོ་ཞིག་འགྲུབ། འདི་ག་བླ་མ་མཇལ་ནས་བླ་མ་མཇལ་ནས་ད་ང་ཤི་ན་འགྱོད་པ་མེད་དེ་སྐད་ཆ་དེ་ཏག་ཏག་མཐུན་འགྲོ། འདི་མཐུན་པ་ཤོག་ད་འདི་འདྲའི་བཤད་མཁན་ཚང་མ་ལོ་ལ་ཡ་སོ་སོའི་གི་དངོས་གནས་ཀྱི་མི་ཚེ་བཟང་པོ་ཞིག་སྤུས་ཡོད་པ་ཤོག་སྨོན་ལམ་རྒྱག་ཡ་ཡིན་རེད་བ། འདི་བསྡད་ན་ཏག་ཏག་གཉིས་ཆ་མཐུན་པ་ཆགས་ཀྱི་རེད་བ། དེ་ཡ་ནི་སྨོན་ལམ་ཡིན་ན་འགྲུབ་ཀྱི་རེད་རེད་བ། སོ་སོ་ཡིན་ན་ཅིག་གི་སྐད་ཆ་བཤད་རྒྱུ་དེ་ཏག་ཏག་བསྡད་ཀྱི་ཡོད་རེད་རེད་བ། འོ་འདི་ཞུ་འདོད་བྱུང་སོང་། འདི་ཡིན་ཙང་ཨ་ནི་སོ་སོ་དགུང་ལོ་རྒས་པ་བགྲེས་པ་དེ་ཚོ་གིས་ད་སོ་སོ་བླ་མ་ལ་ད་རྒས་དགོས་ཡ་ཡོད་མ་རེད། འཕགས་པ་སྤྱན་རས་གཟིགས་ལ་རྒས་དགོས་ཡ་དགོས་ར་ཡོད་མ་རེད། འཛམ་བུ་གླིང་མི་སྟོང་ནག་པོ་འདི་ཚང་མས་ཕུལ་མཁན་རྐྱང་རྐྱང་རེད། འདི་ལ་ལྷག་དེ་འདྲ་ཕུལ། ད་ཡིན་ནའི་སོ་སོའི་གི་ཐོག་ནས་སོ་སོ་གང་ཟག་གཅིག་གི་ཐོག་ནས་ང་རང་ལ་ད་དེ་འདྲས་བྱོས། འདི་ངས་བླ་མ་ལ་ཕུལ་དང་བླ་མས་བཞེས་ཀྱི་མ་རེད། མ་ཟད་ཅིག་ཕུལ་སོང་ན་ཡིན་ནའི་སོ་སོའི་སེམས་པའི་ནང་ལ་ཀུན་སློང་དེ་འདྲས་ཅིག་ཕུལ་ཡས་ཀྱི་ཀུན་སློང་དེ་འདྲས་ཅིག་སོ་སོ་ལ་སླེབས་སོང་ན་བསོད་ནམས་ཆེན་པོ་རེད། དེ་འདྲའི་ཕུལ་དུས་ནུས་པ་དང་སྟོབས་ཅིག་ཐོན་སོང་ན། བླ་མར་ངས་ད་རིང་ངའི་ལག་པར་ད་ང་རང་རྒན་གོག་ཤེལ་དཀར་བླ་མ་ཚིག་གོ་བྱོན་ནས་ཚིག་གོ་གསེར་གྱི་ཚིག་གོ་བྱིན་ཁ་ཞིག་ད་དེ་སྒོར་མོ་སྟོང་ཕྲག་ཁ་ཤས་འདི་ངས་ད་ད་རིང་སེམས་པས་སོ་སོའི་སེམས་པས་ཀྱི་ཐག་ཆོད་ནས་ང་རང་གིས་ད་ད་རེས་འདི་ངའི་བླ་མར་ཕུལ་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་ཀུན་སློང་དེ་འདྲས་བྱས་སེར་སྣ་མེད་པའི་ཐོག་ནས་རེད་བ། ད་ང་ད་རེས་བླ་མ་དེ་འདྲས་ཅིག་ཕུལ་བའི་གོ་སྐབས་བཟང་པོ་དེ་ངས་གོ་སྐབས་དེ་འཕྲོ་བརླག་བཏང་གི་མེད། ད་རེས་གོ་སྐབས་དེ་ང་དེ་འདྲ་ང་སྐལ་བ་བཟང་པོ་ཡིན་དེ་འདྲས་ཅིག་ཕུལ་ཐུབ་པས་དེ་སོ་སོའི་བསམ་བློ་དེ་འདྲས་ཅིག་འཁོར་ནས་ཡར་ཕུལ་ནས་བླ་མས་དགོས་མ་རེད་ཟེར་ནས་གསུངས་ན་བས་སོ་སོའི་ཐོག་ནས་དེ་འདྲས་ཅིག་ད་སྟོབས་ནུས་པ་ཅིག་ཐོན་ཐུབ་པ་དེ་བསོད་ནམས་ཆེན་པོ་རེད། ད་དེ་འདྲས་བྱེད་མཁན་ད་དེང་སང་ཁག་པོ་འདུག་བ། ཨོཾ་མ་ཎི་པདྨེ་ཧཱུྃ། ད་ད་ལྟ་འདི་ནང་ལ་མི་དེ་ག་ཙམ་མང་པོ་འདུག་སྟེ། ཨ་ནི་འདི་ནང་ནས་རེ་ཟུང་ཏན་ཏན་ཕུལ་ཡོད་རེད། ངས་བརྒྱ་ཆ་100་ནས་100་ལ་ཐུག་གི་ཡོད། ག་ས་མི་བཟང་པོ་འདི་འདྲ་ཡོད་དེ་ཡོད་རེད་བ། ཡིན་ནའི་དཔེ་ཉུང་ཉུང་རེད་བ། མི་བཟང་པོ་ཉུང་ཉུང་རེད། དཔེ་ཉུང་ཉུང་། ང་ཚོ་འདི་ཡིན་ཙང་ན་སངས་རྒྱས་ཀྱི་ཆོས་ཟེར་ཏེ་སངས་རྒྱས་ཀྱི་ཐར་པ་ཐོབ་མཁན་དེ་ང་ཚོ་ལོ་100་གི་ནང་ལོགས་ལ་ར་མི་བི་ལིན་7་ཤི་ཚར་རེད། ད་ལོ་100་སྔོན་ལ་མི་བི་ལིན་7། ཡིན་ནའི་ང་ཚོ་ལོ་100་གི་སྔོན་ལ་མི་བི་ལིན་7་ནང་ལ་སངས་རྒྱས་ཐར་པ་ཐོབ་མཁན་མི་དོན་དེ་མི་འདུག་བ། རེད་བ། ད་ང་ཚོ་ཧ་མ་གོ་ཟེར་སངས་རྒྱས་མཁན་དེ་འདྲས་ཞལ་ལག་ཡོད་མཁན་གཅིག་གཉིས་དོན་ཡོད་ཀྱི་རེད་རོ། ང་ཚོ་ཧ་གོ་མ་རེད། ད་བི་ལིན་7་ནང་ལ་གོ་རེད། ད་བི་ལིན་ལབ་ན་བི་ལིན་1་ལ་མི་ལིན་སྟོང་ཕྲག་ལ་གོ་རེད། ད་མི་ལིན་སྟོང་ཕྲག་ལ་ད་ཧ་གོ་ད། མི་ལིན་སྟོང་ཕྲག་ལ་མི་ལིན་1་ན་ད་ག་ཚོད་འབུམ་10་ཐམ་པ་ལ་གོ་རེད། ད་དེ་ག་ཚོད་ཀྱི་ད་མི་དེ་འདྲས་མང་པོ་ཅིག་ལོ་100་ནང་ལ་མི་དེ་ག་ཚོད་མང་པོ་ཤི་ཚར་རེད། དེ་ལ་ཡིན་ནའི་སངས་རྒྱས་ཐར་པ་སོང་མཁན་མཐོང་མཁན་མི་གཅིག་གིས་གསལ་པོ་བྱས་ནས་བཤད་ཡ་ཡོད་མ་རེད། དེ་ག་ཚོད་ཀྱི་ད་ང་ཚོ་མི་བཟང་པོ་དང་མི་ཆོས་བྱེད་མཁན་དཔེ་ཉུང་ཉུང་ཡིན་པ་དེ་ནས་རྟགས་མཚན་དེ་ནས་བསྟན་དགོས་རེད། དེ་བྱས་ནས་ང་ཚོ་ག་རེ་ཟེར་དགོས་རེད། ད་སོ་སོའི་ཐོག་ནས་ག་འདིར་ཅིག་གི་ཡ་ཅིག་ག་ལྟར་མཆོད་པ་ག་རེ་ཡིན་ན་ཕུལ་ཐུབ་པའི་ཕལ་ཆེར་ད་རེས་གོ་སྐབས་རེད་བསམ་གྱི་འདུག་ངས་གཞིས་ཆགས་ཁག་ཏུ་ད་ལྟ་རྒས་གསོ་ཁང་རྒན་གོག་མང་པོ་ད་དུང་བླ་མ་མཇལ་ཁ་དེ་འདྲ་ཕེབས་ཀྱི་འདུག་བ། དེ་ཚོ་ད་ལོ་ཆུང་བ་དེ་ཚོ་ད་ཡ་ད་ཞེ་དྲག་སྤྲད་མ་ཕོད་པ་ཤ་ཤ་ད་ཁོ་ལོ་ཆུང་ཆུང་ད་སོ་སོ་ཆགས་པ་ཤུགས་ཆེ་དེ་ཡོད་དུས་ཁོ་དབྱིངས་ད་ལོ་རྒན་པ་ཚོ་དངོས་གནས་ཀྱི་ད་ཏན་ཏན་ད་སོ་སོ་གི་དུས་སླེབས་ཡོང་གི་དུས་ཙམ་པ་འདི་ཉིད་ནས་ཡ་ཅིག་མཆོད་པ་ཕུལ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་དེ་འདྲ་འདྲ་ཞུ་འདོད་བྱུང་སོང་། དུས་ཚོད་འཕྲོ་བརླག་མ་བཏང་བའི་ཐོག་ནས་མ་གིར་ཕྱིན་བླ་མ་མཇལ་བ་ཙམ་གྱིས་ཨ་ནི་སྐྱབས་སུ་མཆི་ད་ང་འགྲིག་གཅིག་པུ་གཅིག་མ་ཡིན་པ། སོ་སོའི་ཐོག་ནས་ད་རེས་ངས་ད་ལྟ་འདི་བརྙན་ཐུང་ནང་དྲི་བ་དེ་འདྲ་བསྐུར་དུས་ཚང་མས་ག་རེ་གསུང་གི་འདུག་ཟེར་ན། ད་ང་ད་རེས་བླ་མ་མཇལ་སོང་། དཔེ་བསོད་བདེ་ཆེན་པོ་ཡིན། ད་ང་རང་དཔེ་སྐྱིད་པོ་འདུག་སེམས་སྐྱིད་པོ་འདུག་ད་ང་ཤི་ན་འགྱོད་པ་མེད། དེ་འདྲའི་ལབ་མཁན་མང་ཆེ་ཨིན་ཊར་བིའུ་བཤད་དུས་སྐད་ཆ་བཤད་མཁན་འདི་མང་ཆེ་དེ་འདྲའི་འདྲ་བོ་ཞིག་རེད་ཤག་དེ་ནང་སྨོན་ལམ་ག་རེ་རྒྱག་ལ་ད་ནི་བོད་རང་བཙན་ཐོབ་པར་ཤོག་བོད་ལ་སྐྱིད་པའི་ཉི་མ་ཤར་བ་དང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་དེ་ཚོ་འདྲ་བོ་དེ་འདྲའི་བཤད་མཁན་རྐྱང་རྐྱང་རེད་ཤག་དེ་ཚོ་ཡག་པོ་རེད་ཅེ་ད། ད་ཡིན་ནའི་སོ་སོའི་ཐོག་ནས་ག་འདི་ངས་སྐད་ཆ་གཅིག་གི་དེ་དེ་འདྲའི་ནང་ལན་རྒྱག་མཁན་དེ་ངས་དེ་འདྲའི་ཅིག་མཐོང་མ་སོང་། རྒྱལ་བ་རིན་པོ་ཆེ་ད་ད་རེས་ང་ད་རེས་མཇལ་ཁ་ཤོར་བ་དེ་རྒྱལ་བ་རིན་པོ་ཆེ་གསུངས་བཤད་རྒྱུ་དེ་ངས་ད་རེས་ཉམས་ལེན་དེ་འདྲ་ཅིག་ངས་སྒྲུབ་ཐུབ་པ་བྱེད་ཀྱི་ཡིན། དེ་འདྲ་ཅིག་ངས་བྱེད་ཐུབ་པ་བྱེད་ཀྱི་ཡིན། དེ་འདྲ་བཤད་མཁན་དཔེ་ཉུང་ཉུང་རེད་ཤག་ཨ་ནི་གཞིས་ཆགས་ནང་ནས་ཡིན་པ་ཅིག་ད་ལྟ་མོན་གྷོ་ཡིན་ས་རེད། དེ་པཱ་ལགས་དེ་སྐལ་བཟང་ག་ན་ཞིག་ལབ་སོང་ཟེར་བ། ཁོ་རང་གི་སྙིང་རྗེ་ད་ཅིག་གི་ཚོང་ཆུང་ཆུང་རྒྱག་དེ་ཁོ་རང་གི་ལས་ཀ་ད་ཁོ་རང་མི་གཅིག་ངས་དེ་འདྲའི་ཆ་མཐོང་སོང་། ཁོས་ག་རེ་བཤད་སོང་ན། མ་འོངས་པ་ཡིན་ནའི་ང་དེ་འདྲའི་ལ་ཅིག་གི་ད་མི་ལ་རོགས་པ་བྱེད་ཡ་ད་དེ་འདྲའི་བྱེད་ཡ་གི་དེ་འདྲའི་ཁོ་རང་རེ་བ་དང་སྨོན་ལམ་ཞུ་གི་ལ། དེ་སྐད་ཆ་དེ་ཁོས་དེ་ཏག་ཏག་ཅིག་ད་ཁོ་མི་གང་ཟག་གཅིག་གིས་སོ་སོའི་ཐོག་ནས་ག་རེ་བྱེད་ཐུབ་ཀྱི་རེད་ཟེར་དེ་འདྲའི་སྐད་བཤད་མཁན་ཅིག་མི་དེ་འདྲའི་ཅིག་ཐོན་སོང་། དེ་ངས་ཡག་པོ་ར་མཐོང་སོང་ཁོ་རང་རོ། ང་ཚོ་གཙོ་བོ་འོ་འདི་རེད། ད་རྒྱལ་བ་རིན་པོ་ཆེ་མཇལ་ནས་ཨ་ནི་མཇལ་ཚར་བའི་ཤུལ་ལ་ད་སྨོན་ལམ་ག་རེ་རྒྱག་དགོས་རེད། ང་ལ་ཡ་ད་བདག་འཛིན་ང་ལ་ཡ་ད་ང་ཟེར་ང་གཅེས་འཛིན་བྱེད་རོགས། དེ་ཡིན་ན་ངས་སྤྱོད་པ་ག་རེ་ཅིག་ལ་བསྒྱུར་ཐུབ་པ་དང་སྤྱོད་པ་དེ་ལ་ངས་ཡར་རྒྱས་ག་རེ་བཏང་ཐུབ་པ། དེ་འདྲའི་སྐོར་ལ་སྐད་ཆ་བཤད་ཀྱི་འདུག་ན་བླ་མའི་ཆོས་ཀྱི་ཡོན་ཏན་དེ་སོ་སོ་རྟོགས་ནས་ཉམས་ལེན་འགྲུབ་ཀྱི་ཡིན་ཟེར་གྱི་ཡོད་རེད་ད། དེ་འདྲས་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་དེ་འདྲས་བཤད་མཁན་ད་ལྟ་ངས་ཞེ་དྲག་མཐོང་མ་སོང་། དེ་ཡིན་ཙང་མི་མང་ཚོ་གི་ཡིན་ན་ཡང་བླ་མ་མཇལ་བའི་སྐབས་དུ་བླ་མ་མཇལ་ཚར་བའི་ཤུལ་བླ་མས་གསུངས་བཞག་རྒྱུ་བཀའ་ག་རེ་ཡིན་ན་བཀའ་དེ་སྒྲུབ་ཐུབ་ཤོག་སོ་སོ་སྨོན་ལམ་དེ་འདྲ་རྒྱབ་ཐུབ་ན་ཡག་པོ་རེད། དེ་འདྲས་ཅིག་བྱེད་ཡས་ཀྱི་དགོངས་པ་བཞེས་སོང་ན་ཡག་པོ་རེད་བསམ་གྱི་འདུག་རེད་བ། དེ་མ་གཏོགས་དེ་ནས་བླ་མ་མཇལ་ནས་ད་སེམས་པ་སྐྱིད་པོ་དེ་འདྲ་ལ་ཡང་ད་ཏག་ཏག་སྐྱེ་ཡོད་མ་རེད་ད་དེ་རེད་བ། ཡིན་ནའི་ད་ཡག་པོ་རེད་བ། སོ་སོའི་གི་ཐོག་ནས་ཡིན་ནའི་ཁོ་རང་གི་སྐད་ཆ་བཤད་ཡ་དེ་རྣམ་དཔྱོད་བཟང་པོའི་རྣམ་དཔྱོད་དེ་གསུངས་པ་རེད། ད་དེ་ཡག་པོ་རེད། ཡིན་ནའི་དེ་ལས་སྟོབས་དང་ནུས་པ་ཆེ་ཐོན་ཡ་དེ་འདྲ་མང་པོ་ཡོད་རེད་བ། དེ་འདྲས་ཅིག་བྱས་ན་ཡག་པོ་རེད་བསམ་གྱི་འདུག་རེད་བ། ད་ལོ་ཡིན་ན་ཅིག་ད་མི་མང་ཚོ་ལ་ཅིག་ག་རེ་ཟེར་དགོས་རེད་ད། སྐལ་བ་བཟང་པོ་རེད། བསོད་ནམས་ཆེན་པོ་རེད་རེད་བ། དེ་འདྲའི་བླ་མ་དེ་འདྲ་ཡང་ཡང་ཕེབས་ཀྱི་མ་རེད་རེད་བ། བླ་མ་ཡིན་ནའི་ཁོང་རེད་ད། ད་རེས་ང་མ་གི་བཀྲ་ཤིས་ལྷུན་པོ་དགོན་པ་ལ་རྒྱལ་བ་རིན་པོ་ཆེ་ཞལ་མཇལ་དུས་དངོས་གནས་ཞལ་ད་ས་ཞལ་ཡག་རུ་དཔེ་ཆ་བཞག་རེད་བ། ཞལ་ངོ་དེ་ཚོ་དཔེ་ཡག་པོ་ཞལ་མོ་ཞལ་ཞལ་དེ་འདྲ་ཅིག་དགུང་ལོ་ཆུང་རེད་བ། ཞལ་མཇལ་མཇལ་མཁན་ར་ཞིག་འདུག་རེད་བ། ཨ་ནི་ཡར་མར་ཕེབས་དུས་ཞབས་ཐང་དེ་ཚོ་ཕེབས་ད་ཡར་ཡར་ཡར་འགྲོ་ད་འགྲོ་བཞིན་པ་རེད་འདུག་རེད་བ། དེ་ཚོ་ཡར་རྒྱས་གོང་འཕེལ་དེ་ཚོ་ང་ཚོ་བསོད་ནམས་བསགས་རེད་བོད་པ་ཚོ་ལ་རེད་བ། ད་ང་རང་ཚོ་བོད་པ་ཚོ་ཕར་ཚུར་གཅིག་སྒྲིལ་དེ་ ང་ཚོ་འཆམ་པོ་བྱས་ཏེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད་རོ། ང་ཚོ་བོད་ནང་ཡོད་བཞིན་ང་ཚོ་ད་བོད་པའི་ཤ་ཁྲག་གཅིག་པ་ཚང་མས་ཀྱིས་ང་ཚོ་ལ་དཔེ་ཞིག་བསྟན་ཡོད་རེད་རོ། ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚོ་གཅིག་སྒྲིལ་ག་འདྲས་བྱོས་པ་དེ་ང་ཚོ་ད་རང་དབང་ལུང་པ་ཡོད་མཁན་དེ་ང་ཚོ་གཅིག་སྒྲིལ་སྒང་ལ་ཞུགས་ཐུབ་ཡ་དེ་ཡ་གལ་ཆེན་པོ་རེད་རོ། ང་རང་ཚོ་ཚང་མ་ལ་དགོངས་པ་བཞེས་དགོས་རེད། དེ་འདྲས་མ་བཞེས་ན་དེ་ནི་ང་རང་ཚོ་བླ་མ་ནོར་བུ་སོ་སོ་ལ་ཡོད་རེད། བླ་མ་འཕགས་པ་སྤྱན་རས་གཟིགས་ང་ཚོའི་རྩ་ལ་ཡོད་རེད། རང་དབང་ལུང་པ་ལ་ཡོད་རེད། འཕགས་པ་སྤྱན་རས་གཟིགས་འདི་འདྲས་བཞེས་བྱས་ན་ང་ཚོ་ཕར་ཚུར་འཕགས་པ་སྤྱན་རས་གཟིགས་མདུན་ལ་སྐད་ཆ་འདྲ་མི་འདྲ་བཤད་རེས་བྱས་ན་ལས་བསོད་ནམས་ཟད་ཀྱི་རེད་ད། ལས་བསོད་ནམས་འགྲུབ་ཀྱི་མ་རེད་ད། དེ་བསམ་བློ་བཏང་དགོས་རེད་རོ། དངོས་གནས་དྲང་པོ་བཤད་ད། ད་རེས་བླ་མ་དེ་འདྲས་བྱས་ཏེ་ང་ཚོ་སོ་སོའི་ཐོག་ནས་གང་ཐུབ་ཐུབ་ཅིག་བྱེད་ཐུབ་པའི་འབད་བརྩོན་ཞུ་དགོས་རེད་རེད་བ། ད་ད་རེས་གཟའ་སྤེན་པ་རེད། དེ་འདྲས་བྱས་ནས་ད་སེམས་པའི་བསམ་ཚུལ་དང་དེ་འདྲས་ཞུས་པ་ཡིན་རེད་བ། ད་གང་ལྟར་ད་ལྟའི་ཟླ་བ་གཅིག་ལྷག་རྒྱལ་བ་རིན་པོ་ཆེ་མ་གི་བཞུགས་མཁན་རེད་ཤག་དེ་ནི་ཚང་མ་ནས་ད་དུང་ནས་གོ་སྐབས་ཡོད་རེད། ད་ཞེ་དྲག་ཧ་མ་གོ་མཁན་དང་ཐོས་མ་ཐུབ་མཁན་དེ་ཚོས་ན་དེ་ཐོས་སོང་ན་སོ་སོ་ཐོག་ནས་བླ་མ་ཡ་མཆོད་པ་ག་རེ་ཕུལ་འདུག་ཟེར་གཅིག་བསམ་བློ་བཏང་དགོས་རེད། རེད་བ། ད་ང་ནི་ཤི་རན་འདུག་ཡ། ས་ཡིན་ན་ཤི་ས་རེད། ཧ་གོ་ས་མ་རེད། གཟུགས་པོ་ནི་ཡར་ལངས་ཐུབ་མི་འདུག་སྨན་ཁང་ནང་ལྷག་ཉལ་ས་ནང་ལྷག་དུས་ད་ཤི་འགྲོ་ས་རེད། ད་ད་རེས་བླ་མ་འཕགས་པ་སྤྱན་རས་གཟིགས་དེ་འདྲས་ངའི་མདུན་ལ་རྩ་ལ་སླེབས་ཚར་དུས་ངས་དེ་འདྲས་ཅིག་ང་ཕུལ་རྒྱུ་རག་ན་ང་རང་བསོད་ནམས་ཆེ། ང་ཤི་སོང་ན་ངས་འདི་གི་བསོད་ནམས་དེ་ང་བྱིན་རླབས་ཐོབ་དགོས་ཡོད་བསམ་དེ་འདྲས་ཀྱི་བསོད་ནམས་ཚར་ཡ་དེ་འདྲས་ཡོད་རེད་ད། དེ་བྱེད་དུས་ཚོད་རྣམ་པ་གིས་དེ་འདྲས་ཅིག་སྒྲུབ་ཐུབ་ན་མ་གཞན། ད་ད་རེས་འདྲ་བོ་དེ་འདྲས་འཕགས་པ་སྤྱན་རས་གཟིགས་དངོས་སུ་དེ་འདྲས་ད་དེ་འདྲས་མཇལ་དུས་དེ་འདྲས་ལ་ཕུལ་རྒྱུ་རག་ན་བསོད་ནམས་ཆེན་པོ་ཞེ་པོ་རེད། ད་དེ་འདྲས་བསོད་ནམས་ཐོབ་གི་མ་རེད། ད་དེ་འདྲས་འོ་མ་དཔེ་མ་ཧོ། འདི་ངེས་པར་དུ་དྲན་དགོས་རེད། དྲང་པོ་བཤད་ན། དེ་ཚོ་ཧ་གོ་བ་བྱེད་དགོས་རེད། ད་ལྟ་སྔོན་མ་ཡང་དགེ་བཤེས་ལགས་ཅིག་གིས་དེ་འདྲས་ཅིག་སྒྲུང་གསུངས་སོང་། ཨ་ནི་ཅིག་གིས་བླ་མ་ཅིག་དེ་མེ་ཏོག་བཙོང་མཁན་ཅིག་ཡོད་རེད་ཟེར། མེ་ཏོག་གཅིག་མ་ཞིག་ལྷག་ཡོད་མ་རེད་ཟེར། དེ་མེ་ཏོག་བཙོང་མཁན་དེ་མེ་ཏོག་གཅིག་མ་ཞིག་མེད་དུས་མི་གཉིས་ཀྱིས་འཚང་ཁ་ཤོར་ཟེར། མེ་ཏོག་དེ་ཨ་ནི་མེ་ཏོག་དེ་ལ་ཁོས་ཀྱི་སྒོར་མོ་10་ལ་བཙོང་གི་ཡོད་ན་གཅིག་དེ་སྒོར་མོ་100་སྤྲད་དགོས་ལབ་ཟེར། གཅིག་དེ་མ་རེད་མ་རེད། ཁྱོད་ང་ལ་བཙོང་དང་ངས་སྒོར་མོ་1000་སྤྲད་དགོས་ཟེར། གཅིག་དེ་ལབ་ཟེར། མ་རེད་མ་རེད། ཁྱོད་མ་བཙོང་ང་ལ་བཙོང་དང་ངས་སྒོར་མོ་1000་སྤྲད་དགོས་ཟེར། དེ་འདྲས་ཟེར་ནས་དངུལ་ཡ་ཆེན་པོ་བྱས་ཕར་འོང་དུས་ཙམ་པ་ནས་ཁོ་དངུལ་མེ་ཏོག་བཙོང་མཁན་དེ་ཁོ་ཧ་ལས་རེད། ཁོ་རང་གིས་ཧ་ལས་དུས་ཁ་ཤས་ནི་སྐྱོན་རེད། དེ་ངའི་མེ་ཏོག་སྒོར་མོ་10་མེ་ཏོག་རེད། ཁྱོད་གཉིས་དེ་འདྲའི་འཚང་ཁ་བརྒྱབ་ནས་གོང་ཆེན་པོ་དེ་འདྲ་སྤྲད་དགོས་ག་རེ་རྒྱུ་མཚན་ཐུག་ལབ་དུས། མ་རེད། ད་ད་རེས་དེ་ང་རང་ཚོ་དེ་ལ་ཡ་སངས་རྒྱས་ཕེབས་བསྡད་ཡོད་རེད། དེ་སངས་རྒྱས་ལ་ང་མཆོད་པ་ཕུལ་ཡ་དེ་འདྲས་ཅིག་ཕུལ་ཡ་རེད་ན། ང་ཚོ་མ་རེད། ངའི་བླ་མ་ལ་ཡ་དེ་འདྲས་ཅིག་ཕུལ་ཡ་རེད། ང་རང་གོ་སྐབས་ད་རེས་ངའི་བླ་མ། ཁྱོད་དེ་འདྲའི་བླ་མ་རྩ་ཆེན་པོ་དེ་འདྲས་སུ་ཡོད་རེད། ད་དེ་འདྲས་ཅིག་ཡོད་རེད་ཟེར་ལབ་དུས། དེ་འདྲས་ཡིན་ན་ད་ཁྱོད་རང་སྙིང་རྗེ་བཙོང་གི་མེད། འདི་ང་རང་བླ་མ་ཅིག་བླ་མ་དེ་མཇལ་ནས་ང་རང་ཡ་ཕུལ་ཆོག་ཟེར་དེ་འདྲས་ཅིག་གསུང་སྒྲོས་ཡོད་རེད། དེ་ཡིན་ཙང་པ་ནི་སོ་སོའི་གི་ཐོག་ནས་དེ་འདྲས་ཅིག་ཡ་ཕུལ་ཐུབ་ན་ཡག་པོ་རེད་བསམ་གི་འདུག་རེད་བ། ད་ཕུལ་ཟེར་ཡ་དེ་སོ་སོ་གི་སེམས་པ་རང་གི་ནང་ནས་ཡ་ཕུལ་ཐུབ་པ་བྱེད་དགོས་རེད་རེད་བ། དུས་ཙམ་པ་ནི་སེམས་པ་ལ་ཆགས་ཉེན་མ་རེད། ཆགས་པ་བཀག་བྱས་རེད་བ། ཡ་ཕུལ་དུས་ཙམ་པ་ནི་བླ་མ་དེ་ལ་ཡ་སོ་སོ་གི་རྗེས་སུ་ཡི་རང་དང་བསྔགས་བརྗོད་ཐོག་ནས་བླ་མ་དེ་རྩ་བའི་བླ་མ་ངེད་ཀྱི་ད་ང་རང་གི་ཁོག་པའི་སྙིང་དང་ལྟ་བའི་མིག་འདྲ་བོ་ཅིག་ཡིན་བསམ་ནས་དེ་འདྲས་ཅིག་ཡ་མཆོད་པ་ཕུལ་སོང་ན་ངས་ཡག་པོ་རེད་བསམ་གི་འདུག་དེ་ད་ག་ཁྱེད་རྣམ་པ་ལ་ཡང་ཅིག་དེ་འདྲས་བྱེད་ཀྱི་ཡོད་མ་རེད་ཟེར་ངས་ཞུ་གི་མེད། ད་དེ་བྱེད་མཁན་ཡོད་དང་ཡོད། བྱེད་མཁན་ཡོད་རེད། མང་པོ་ཡོད་རེད། ཡིན་ན་ཡང་དེ་འདྲས་ཁ་ཤས་ཡང་དེ་འདྲས་ཧ་མ་གོ་དེ་འདྲས་ཡོད་ན་དེ་འདྲས་བྱས་སོང་ན་ཡག་པོ་རེད། སོ་སོ་བསོད་ནམས་བསགས་ཀྱི་རེད་བསམ། དེ་འདྲས་རེ་ཞུ་འདོད་བྱུང་སོང་། ལྷན་རྒྱས་ཚོ་ད་ད་རེས་གཟའ་སྤེན་པ་ལྷོད་ལྷོད་ཞིག་བསྡད་ཡོད། ཨ་ནི། ད་ནིའུ་ཡོག་ནིའུ་ཇར་སི་ས་གནས་ཚོ་གི་ནི་སྐད་ཆ་དེ་གང་ཉུང་ཉུང་ཅིག་ཕར་མེད་པ་བཟོས་ན་ཡག་པོ་རེད་བསམ་གི་འདུག་རེད་བ། ད་མི་རེ་རེ་བསམ་ཚུལ་རེ་རེ་ཟེར་བསམ་ཚུལ་དེ་ཚང་མ་སྐྱོན་རྐྱང་རྐྱང་སྟོན་རེས་བྱས་བསྡད་ན་སྐྱོན་དེ་ཆེ་དྲགས་མེ་ཆེར་ཆེར་འབར་རྗེས་ལ་སྤྱི་ཚོགས་སྐོར་ན་བརྡབ་གསིག་ཆེན་པོ་ཡོང་གི་འདུག་བ། ད་ག་ཚོད་ཉི་མ་སྐད་ཆ་དང་པོ་ཉི་འབུམ་སྐད་ཆ་རེད། ད་དེ་ནས་ག་ལེ་ག་ལེ་སྐད་ག་ལེ་སྐད་ཆ་ལས་ད་ག་ལེ་ག་ལེ་ཚོགས་པའི་སྐོར་ལ་སྐད་ཆ་སླེབས་ཀྱི་འདུག་བ། ད་སྐད་ཆ་དེ་ཚོ་མང་རུ་མང་རུ་འགྲོ་སོང་ན་སྐད་ཆ་དེ་ཞབས་འདྲེན་ཞུ་ཡ་མ་གཏོགས་ཡག་འགྲོ་ཡ་མི་འདུག་བ། དེ་ཡིན་ཙང་པ་ནས་ཁྱེད་རྣམ་པ་མཐའ་མ་དེ་ངས་དེ་འདྲ་རེ་ཞུ་འདོད་བྱུང་སོང་། སྐད་ཆ་དེ་གང་ཉུང་ཉུང་དང་སྐད་ཆ་དེ་མེད་པ་བཟོས་སོང་ན་ཡག་པོ་རེད་རེད་བ། སྐད་ཆ་ཟེར་མཁན་དེ་ག་དུས་ཀྱི་མང་ང་བཤད་ན་དེ་ག་རྙོག་དྲ་མང་ང་ཡོང་ཡ་ཡོད་རེད། དེ་ཡིན་དུས་སྐད་ཆ་དེ་མཚམས་བཞག་ན་ཡག་པོ་རེད་བསམ་གི་འདུག་ཨ་ནི་ཁོ་རང་མི་གཅིག་ཡིན་ན་མི་གཅིག་ཁོ་རང་དོ་བདག་དེ་དགོངས་པ་ཡག་པོ་བཞེས། ཚོགས་པ་དེ་གལ་ཆེ་བརྩི་བ་དང་སོ་སོ་དེ་གལ་གཅིག་གི་ད་ག་ཡོད་མ་རེད། ད་ནི་གཞན་གྱི་ཕྲག་དོག་གིས་ཤི་དགུ་ལ་སོགས་མི་རིགས་པའི་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བར་ཤོག་གསུངས་པ་ནང་བཞིན་དེ་འདྲ་འདྲ་ཞིག་བསམ་བློ་བཏང་ནས་ཐག་ཆོད་ན་ཡག་པོ་རེད་བསམ་གི་འདུག་ལྷན་རྒྱས་ཚོ་ཚང་མ་ལ་ཡ་ད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་བོད་ལ་སྐྱིད་པའི་ཉི་མ་ཤར། རྒྱལ་བ་རིན་པོ་ཆེ་དངོས་གནས་བོད་རྩེ་པོ་ཏ་ལ་གཟིམ་ཆུང་ནང་མཇལ་ཁ་ཡོད་པ་དང་དེ་ནས་དུས་འཁོར་ཐང་ག་དུས་ལ་དུས་འཁོར་དབང་ཆེན་དེ་འདྲའི་ཅིག་གནང་ཐུབ་པའི་གི་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ལུང་བསྟན་བྱིན་རླབས་དེ་འདྲ་འགྲུབ་པར་ཤོག་སྨོན་ལམ་ཞུ་ཡས་ཡིན། ལྷན་རྒྱས་ཚོ།